དགུང་གྲངས་82ལ་ཕེབས་པ་ཀ་ཤོད་པ་འཇམ་དབྱངས་ཆོས་རྒྱལ་ལགས་དབྱིན་ཡུལ་དུ་འདས་གྲོངས་སུ་ཕེབས་འདུག། རྡ་རམ་ས་ལར་དུས་ཚོད་ངེས་མེད་བར་ཕྱིར་ཐོན་མི་ཆོག་པའི་བཀའ་རྒྱ་བཏང་པ། རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་དུ་ཕྱི་ནས་ཡོང་བའི་བོད་མི་200ཙམ་ཟུར་བཀག་བྱས་འདུག། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ད་འཛམ་བུ་གླིང་ནང་ལ་ཡ་ཏོག་དབྱིབས་ནད་དུག་གི་རྐྱེན་པས་ད་ལྟ་བར་དུ་མི་500000ཙམ་ལ་ཡ་ནད་ཡམས་དེ་ཕོག་བསྡད་ཡོད་རེད། ཨ་ནི་མི་200000ལྷག་ཙམ་འདས་གྲོངས་ཕྱིན་པ་འདུག་ཟེར། ད་ཨ་མི་རི་ཀ་ལྟ་བུ་ཆ་བཞག་པ་ཡིན་ན་མགྱོགས་ཚད་མྱུར་པོ་ཞེ་པོ་ཐོག་ནས་ཨ་ནི་ནད་ཡམས་དེ་ཕོག་མཁན་མང་དུ་འགྲོ་གི་འདུག། ང་ཚོ་དེ་རིང་ནང་ལས་བྱས་བྱས་འདུག་སེ་བསྡད་ཡོད། ད་སྔོན་འགྲོའི་འཕྲོད་བསྟེན་གནང་ཡ་དེ་གལ་ཆེན་པོ་རེད། ཡིན་དུས་ཙམ་པ་རྣམ་པ་ལྷན་རྒྱས་ཚང་མས་ཨ་ནི་རང་ཁྱིམ་ལ་བཞུགས་བྱས་ཕྱག་ཡང་སེ་བསིལ་ཡག་ལ་སོགས་པའི་ཨ་ནི་སྔོན་འགྲོའི་འཕྲོད་བསྟེན་དེ་གའི་དེ་ཚུལ་བཞིན་གནང་གི་ཡོད་པའི་རེ་འདུན་ཞུ་གི་ཡིན། དེ་རིང་ནི་བོད་རྒྱལ་ལོ་2147 བོད་ཟླ་2 པའི་ཚེས་2 དང་ཕྱི་ལོ་2020 ལོའི་ཕྱི་ཟླ་3 པའི་ཚེས་26 གཟའ་ཕུར་བུ་རེད། ང་སྐལ་ལྡན་བློ་གྲོས་ཡིན། ཀ་ཤོད་པ་འཇམ་དབྱངས་ཆོས་རྒྱལ་ལགས་དབྱིན་ཡུལ་གྱི་རྒྱལ་ས་ལོན་ཌོན་གྱི་སྨན་ཁང་ཞིག་གི་ནང་ཕྱི་ཟླ་3 པའི་ཚེས་24 ཉིན་དགོངས་པ་རྫོགས་འདུག། ཁོང་དགུང་གྲངས་82 ཡིན་ཞིང་། ཏོག་དབྱིབས་ནད་དུག་གི་རྐྱེན་པས་དགོངས་པ་རྫོགས་པ་འགྲེལ་བརྗོད་བྱེད་བཞིན་ཡོད་པ་རེད། ཁོང་ནི་དུས་རབས་19 དང་20 པའི་ནང་གི་བོད་ཀྱི་ཆབ་སྲིད་ཀྱི་འགག་རྩའི་ལོ་རྒྱུས་དང་འབྲེལ་བ་ཆེན་པོ་ཡོད་པ། བོད་སྡེ་པ་གཞུང་གི་བློན་ཆེན་ཀ་ཤོད་པ་ཆོས་རྒྱལ་ཉི་མའི་སྲས་ཡིན་པ་རེད། ཁོང་ཕྱི་ལོ་1938 ལོར་བོད་ཀྱི་རྒྱལ་ས་ལྷ་སར་འཁྲུངས་ཤིང་། ཁོང་དང་ཡུན་རིང་ཕྱག་ལས་གནང་མྱོང་མཁན་བོད་དང་རྒྱ་ནག་གི་གནད་དོན་ཐད་ཉམས་ཞིབ་པ་སྐུ་ཞབས་རོ་བི་བྷར་ནེཊ་ལགས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ན། ཀ་ཤོད་པ་འཇམ་དབྱངས་ཆོས་རྒྱལ་ལགས་ལ་འབྲས་ནད་མི་འདྲ་བ་གཉིས་ཀྱི་སྙུན་གཞི་ཕོག་ཟིན་ནས་ནམ་ཀུན་ནས་སྐུ་གཟུགས་ཡག་པོ་མེད་པ་ཡིན་འདུག། ཁོང་ཆུང་དུས་རྒྱ་གར་ནང་དབྱིན་ཇིའི་སློབ་གྲྭ་ཞིག་གི་ནང་གཞི་རིམ་གྱི་སློབ་གཉེར་གནང་འདུག་ཅིང་། ཕྱི་ལོ་1953 ལོར་བོད་དུ་ཕྱིར་ལོག་དང་། ཕྱི་ལོ་1959 ལོའི་ལྷ་སའི་ཟིང་འཁྲུག་སྐབས་ཁོང་རྒྱ་ནག་ཏུ་སློབ་སྦྱོང་གནང་བཞིན་ཡོད་པ་རེད་འདུག། ཁོང་པེ་ཅིང་དུ་མཐོ་སློབ་སོགས་འགྲིམས་ནས་བོད་དུ་ཕྱིར་ཕེབས་གནང་བའི་དུས་ཚོད་ནི་རིག་གནས་གསར་བརྗེ་ཟེར་བའི་ལས་འགུལ་སྤེལ་བཞིན་པའི་སྐབས་ཡིན་པ་རེད། སྐུ་ཞབས་རོ་བི་བྷར་ནེཊ་ལགས་ཀྱིས་གསུངས་ན། ཁོང་ནི་ཆོས་དད་ཧ་ཅང་ཆེ་ལ། བོད་མི་རིགས་ཀྱི་ལ་རྒྱ་ཧ་ཅང་ཆེན་པོ་ཡོད་མཁན་ཞིག་ཡིན་འདུག། ཕྱི་ལོ་2015 ལོར་ཁོང་གི་པཱ་ལགས་དམ་པ་ཀ་ཤོད་པ་ཆོས་རྒྱལ་ཉི་མ་ལྷུན་གྲུབ་མཆོག་གིས་རྒྱལ་མཆོག་སྐུ་ཕྲེང་13 པ་ཆེན་པོ་མཆོག་དང་སྐུ་ཕྲེང་14 པ་ཆེན་པོ་མཆོག་གི་ཞབས་འོག་ཏུ་སྲི་ཞུ་ཇི་ལྟར་བསྒྲུབས་ཡོད་མེད་ཀྱི་ཕྱག་དེབ་ཅིག་འདོན་སྤེལ་གནང་ཡོད་པ་རེད། ཕྱི་ལོ་1991 ལོར་ཁོང་དབྱིན་ཡུལ་དུ་རྒྱ་ནག་གཞུང་གི་ཆེད་གཏོང་སྐུ་ཚབ་ཅིག་གི་ཚོགས་མིའི་ཁོངས་སུ་ཕེབས་པ་དང་བསྟུན། རྒྱ་ནག་གཞུང་ལ་རྒྱབ་གཏོད་ཀྱིས་དབྱིན་ཡུལ་དུ་བཞུགས་ཤིང་། ཁོང་ནི་ནུབ་ཕྱོགས་ཡུལ་གྲུ་ཞིག་ཏུ་བོད་རིགས་རྒྱ་ནག་དམར་ཤོག་ཚོགས་པའི་ཚོགས་མི་དང་མཐོ་རིམ་ལས་བྱེད་པ་རྒྱ་ནག་གཞུང་ལ་རྒྱབ་གཏོད་ཀྱིས་ཕྱིར་ལོག་མ་གནང་མཁན་དང་པོ་དེ་ཡིན་པར་ཡིད་ཆེས་བྱེད་བཞིན་ཡོད་པ་རེད། ཁོང་ནི་དབྱིན་ཡིག་དང་བོད་ཡིག་རྒྱ་ཡིག་བཅས་ཀྱི་ཤེས་ཚད་ཧ་ཅང་ཡག་པོ་ཡོད་པར་བརྟེན། དབྱིན་ཡུལ་དུ་ཕེབས་ཏེ་ལོ་15 ཙམ་རིང་སྐུ་ཞབས་རོ་བི་བྷར་ནེཊ་ལགས་ཀྱིས་བཙུགས་པའི་བོད་དོན་ཉམས་ཞིབ་ཁང་གི་ནང་སྐད་སྒྱུར་དང་ཞིབ་འཇུག་གི་ཕྱག་ལས་གནང་ཡོད་པ་རེད། རྡ་རམ་ས་ལར་ཉེ་ཆར་བོད་མི་ཞིག་ཏོག་དབྱིབས་ནད་དུག་གི་རྐྱེན་པས་འདས་གྲོངས་སུ་ཕྱིན་པའི་རྗེས། མངའ་སྡེའི་གཞུང་གི་བཀོད་མངགས་ལྟར། དབུས་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ནད་ཡམས་སྔོན་འགོག་གི་ལས་དོན་ཁག་ལག་བསྟར་གནང་བཞིན་ཡོད་པ་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་གསུངས་འདུག། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་གནས་ཚུལ་རྒྱས་པ་སྙན་སྒྲོན་གནང་གི་རེད། ཨ་མི་རི་ཁ་ནས་ཕྱིར་ལོག་གནང་མཁན་བོད་མི་བསྟན་འཛིན་ཆོས་འཕེལ་ལགས། སྤྱི་ཚེས་23 གི་ཉི་མ་བཞུགས་སྒར་ཉེ་འཁྲིས་ཀང་ར་རྫོང་གི་དྲན་དྲ་སྨན་ཁང་དུ་འདས་གྲོངས་སོང་ཡོད་པར། སྔོན་འགྲོའི་བརྟག་དཔྱད་བརྒྱུད་ཁོང་གི་འདས་གྲོངས་ཀྱི་རྒྱུ་རྐྱེན་ནི། རྒྱ་ནག་ཝུ་ཧན་གྲོང་ཁྱེར་ནས་མཆེད་ཁྱབ་ཀྱི་ཏོག་དབྱིབས་ནད་དུག་འགོས་ཡོད་པས་རེད་ཅེས་སྨན་པས་ངོས་འཛིན་གནང་ཡོད་པ། སྤྱི་ཟླ་3 པ་གི་ཚེས་པ་24 ཉི་མ་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་གསལ་བཤད་གནང་གི་འདུག། དྲན་དྲ་སྨན་ཁང་ཐད་ཀར་བཅར་ཤག། ཨ་ནི་ཕ་གི་ལ་ནི་སྨན་ཁང་བྱས་བརྟག་དཔྱད་བྱས་བྱས་ཨ་ནི་ཕ་གི་འདས་གྲོངས་སུ་འགྲོ་ཤག། དེ་ནས་ཨ་ནི་ཐུགས་ཐག་ཆད་ཁ་ལ་ནི་སྔོན་འགྲོ་གི་བརྟག་དཔྱད་བྱས་ཡོང་དུས་སྐབས་ལ་ཨ་ནི་ཝུ་ཧན་ནད་ཡམས་ཐོག་ནས་ཨ་ནི་དགོངས་པ་རྫོགས་པ་རེད་ཤག་ཞེས་བྱས། ཁོ་རང་ཚོ་གཞུང་འབྲེལ་ནས་ཨ་ནི་སྡོམ་འདུག་སེ་རྒྱག་ཤག། དགུང་ལོ་69 ལ་སོན་པ་གི་བསྟན་འཛིན་ཆོས་འཕེལ་ལགས། སྤྱི་ཟླ་3 པ་གི་ཚེས་པ་15 ཉི་མ་ཁོང་གི་བཟའ་ཟླ་དང་ལྷན་ཨ་མི་རི་ཁ་ནས་རྒྱ་གར་རྒྱལ་ས་ལྡི་ལི་གི་ནང་འབྱོར་ཏེ། ཉི་མ་ལྔ་གི་རིང་ལྡི་ལི་བོད་སྒར་བསམ་ཡས་གླིང་གི་མགྲོན་ཁང་ཟིག་ཏུ་བསྡད་ཡོད་པས། མགྲོན་ཁང་དེ་དང་ཁོང་གི་བཞུགས་སྒར་དུ་ཚུར་ཡོང་རོགས་རྣམ་པ། གླ་གཏོང་རླངས་འཁོར་གྱི་ཁ་ལོ་བ་སོགས་འབྲེལ་གཏུག་བྱས་ཚད་ཚང་མ་རྩད་གཅོད་ཀྱིས་ཟུར་བཀག་བྱས་ཡོད་ཁར། ཁོང་གི་བཟའ་ཟླ་དང་བུ་ཕྲུག་བའི་རོགས་པ་བཅས་བོད་མིའི་སྒྲིག་འཛུགས་ནས་སྣེ་ལེན་ཁང་དུ་ཟུར་བཀག་གིས་བཞག་ཡོད་ཐོག་ བརྡབ་གསིག་མི་འབྱུང་བར་སྨན་པའི་ལམ་སྟོན་གཞིར་བཟུང་ཕུང་པོ་མེར་སྲེག་གནང་ཡོད་པ་དང་། ཀང་ར་རྫོང་དཔོན་དང་བཀའ་མོལ་བྱུང་ཐོག་སྔོན་འགོག་གི་ཆེད་དུ། འབྱུང་འགྱུར་ཉི་མ་གསུམ་གྱི་རིང་བཞུགས་སྒར་ཁུལ་སྒོ་བརྒྱབ་སྟེ་བོད་མི་སུ་གཅིག་ཀྱང་ཕྱི་ལ་ཐོན་ཆོག་གི་མེད་པ་གསལ་སྟོན་གནང་གི་འདུག། ཡོང་རྒྱུ་ཉི་མ་གསུམ་རིང་ག་ལ་ལོག་ཌའུན་བྱེད་ཀྱི་སྒོ་རྒྱག་ཡོད་རེད་དེ། སྒོ་ཆ་ཚང་རྒྱག་གི་ཡིན། ཨ་ནི་བོད་པ་སུ་གཅིག་ཨ་ནི་སྒོ་ནས་མར་ཐོན་ཆོག་གི་མེད་ཞེས་ནན་པོ་ཞེ་པོ་གསུང་གི་འདུག། དེ་ཡིན་གཅིག་མིན་གཅིག་སེམས་ལ་ཉར་བའི་ཐོག་ནས་མེག་ལོར་གྷན་ཇི་ལ་བཞུགས་མཁན་བོད་མི་ཡོངས་རྫོགས་སྤྱི་བཏང་རྒྱ་གར་ཡུལ་མི་ཡོངས་རྫོགས་རེད་ཤག། འདི་ད་རླུང་ནས་ཡིན་ནའི་རེད། ག་ནས་ནས་ཁྱབ་ཡག་གི་ཉེན་ཁ་ཅིག་ཡོད་དུས་སྒང་ལ་ད་སྒོ་ཆ་ཚང་རྒྱག་དགོས་རེད། རྒྱག་དུས་སྒང་སུ་གང་མར་མ་ཐོན་རོགས་བྱེད་བྱས་འབོད་སྐུལ་ནན་ཏན་ཞུ་རོགས་ཞུ་གི་ཡོད། ཐོན་པ་ཡིན་པ་ཡིན་ན་སོ་སོ་ལ་ཉེན་རྟོག་པ་གི་འཇུས་བྱས་ཨ་ནི་ཡང་ཁོ་ཉེས་ཁྲིམས་དེ་ཕོག་བཙོན་ཁང་དེ་འདྲ་འགྲོ་བྱས་པ་ཡིན་ན་བོད་མི་སྒྲིག་འཛུགས་རྩ་ནས་འགན་འཁྱེར་ཐུབ་ས་མ་རེད། དེ་སོང་ཡང་སྲིད་སྐྱོང་མཆོག་གིས་བོད་མི་ཚང་མས་ཏོག་དབྱིབས་ནད་དུག་ལ་ཡིད་གཟབ་དོགས་ཟོན་གྱིས་ཕར་ཚུར་འགྲུལ་བཞུད་གནང་རྒྱུ་མཚམས་འཇོག་བྱེད་དགོས་པ་ཤིན་ཏུ་གལ་ཆེ་བ་དང་། བོད་མིའི་སྒྲིག་འཛུགས་ཀྱིས་ཏོག་དབྱིབས་ནད་དུག་གི་ཆེད་བཙུགས་པ་གི་ལས་དོན་ཚོགས་ཆུང་གིས་ཉིན་རེ་བཞིན་གནས་སྟངས་ལ་བཀའ་བསྡུར་གནང་བཞིན་པ་མ་ཟད། ཚོགས་ཆུང་གི་ནང་བླ་སྨན་པ་གཉིས་ཡོད་པ་ནས་ནད་པ་སུ་ལ་ཡང་གཟིགས་ཀྱི་མེད་པ་དང་། གོང་ས་མཆོག་གི་སྐུ་ཕྱྭ་ཧ་ཅང་གལ་ཆེན་དུ་བརྩིས་ཏེ། དགའ་ལྡན་ཕོ་བྲང་གི་ཡིག་ཚང་ཁག་ཀྱང་སྒོ་སྐྱོན་ཡོད་པ་ངོ་སྤྲོད་གནང་གི་འདུག། སུ་གང་ཨ་ནི་དགའ་ལྡན་ཕོ་བྲང་ལས་ཁུངས་ལ་ཡང་ཕེབས་ཀྱི་ཡོད་མ་རེད་ཞེས་བྱས་ཞུ་ཡས་གཙོ་བོ་འདི་ཡང་དྲུང་ཆེ་རྣམ་པ་ཡིན་པ་ཡིན་ནའི་ཡང་ད་ཕྱི་ལོགས་ལ་མ་ཕེབས་ཨ་ཅང་ཅང་ཨ་ནི་ཚོགས་འདུ་ཁག་ལ་ཨ་ནི་མ་ཕེབས་བྱས་ཨ་ནི་ཁ་སོ་ཐོ་སྟེགས་པོ་ཞེ་པོ་ཅིག་གནང་གི་འདུག། གོང་ས་མཆོག་གི་ཨ་ནི་སྐུ་ཕྱྭ་དང་འདི་གལ་ཆེན་པོ་ཞེ་པོ་ཡིན་ཙང་། དགའ་ལྡན་ཕོ་བྲང་གཙོས་པའི་ལྷ་སྨན་པ་གཙོས་པའི་བོད་མི་སྒྲིག་འཛུགས་ནི་གལ་ཆེན་པོ་ཞེ་པོ་བརྩིས་པའི་ཐོག་ནས་སྔོན་འགོག་ཐོག་ལ་གང་ཐུབ་ཅི་ཐུབ་གནང་དང་གནང་མུས་ཡིན། འདི་ཐོག་ལ་ཐུགས་ཁྲལ་མ་གནང་རོགས་གནང་ཞེས་བྱས་ད་ངས་ཞུ་ཡས་གཙོ་བོ་འདི་འདྲས་ཅིག་ཡིན། ད་ལན་ཏོག་དབྱིབས་ནད་དུག་གིས་འདས་གྲོངས་སུ་གྱུར་བའི་བོད་མི་བསྟན་འཛིན་ཆོས་འཕེལ་ལགས་ནི། ནམ་རྒྱུན་བཞུགས་སྒར་རྡ་རམ་ས་ལར་རྒྱུན་བཞུགས་གནང་མཁན་ཟིག་ཡིན་པ་མ་ཟད། སྤྱི་ལོ་2016ལོ་གི་སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་བསྡུ་ཆེན་མོ་གི་སྐབས། འོས་བསྡུ་འགན་འཛིན་གྱི་ལས་རོགས་དང་ས་གནས་འཐུས་ཚོགས། རང་བདེན་ཚོགས་ཆུང་བཅས་སུ་ཕྱག་ལས་རབ་དང་རིམ་པ་གནང་མྱོང་མཁན་ཟིག་ཡིན་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་པར་པ་བསྟན་འཛིན་འོད་ཟེར་གཉིས་ཀ་ཡིན། རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དི་མཆོག་གིས་རྒྱ་གར་ནང་ཏོག་དབྱིབས་ནད་འབུ་གསར་པའི་ནད་ཡམས་འགོས་ཁྱབ་མི་ཡོང་བའི་ཆེད། འབྱུང་འགྱུར་ཉི་མ་21གི་རིང་རྒྱ་གར་རྒྱལ་ཡོངས་སྒོ་བརྒྱབ་རྒྱུའི་གསལ་བསྒྲགས་གནང་ཡོད་པ་རེད། རྡ་རམ་ས་ལ་ནས་བློ་བཟང་དགེ་ལེགས་ལགས་ཀྱིས་གནས་ཚུལ་རྒྱས་པ་སྙན་སྒྲོན་གནང་གི་རེད། ཟླ་བ་འདིའི་ཚེས་24རེས་གཟའ་མིག་དམར་ཉིན་གྱི་དགོང་མོ་ཕྱག་ཚོད་8པའི་ཐོག་རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དི་མཆོག་གིས་བརྙན་འཕྲིན་བརྒྱུད་རྒྱ་གར་རྒྱལ་ཡོངས་སུ་ཡོངས་ཁྱབ་གསལ་བསྒྲགས་གནང་གསལ་ལ། आज रात 12 बजे से संपूर्ण देश में संपूर्ण लॉकडाउन होने जा रहा है। རྒྱ་གར་ནང་ཏོག་དབྱིབས་ནད་དུག་སྔོན་འགོག་ཚོད་འཛིན་ཆེད། སྤྱི་ཟླ་3པའི་ཚེས་24ཡི་ནམ་ཕྱེད་ནས་བཟུང་རྒྱ་གར་རྒྱལ་ཡོངས་སུ་ཉིན་གྲངས་21རིང་འགྲོ་སྐྱོད་ཡོངས་སུ་བཀག་སྡོམ་བྱ་རྒྱུ་ཡིན་ཞེས་གསལ་བསྒྲགས་སྤེལ་འདུག། འོན་ཀྱང་རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་སྡེའི་ནང་ཏོག་དབྱིབས་ནད་དུག་ཁྱབ་འགོས་ཀྱི་གནས་སྟངས་ཛ་དྲག་ཇེ་ཆེར་འགྲོ་བཞིན་ཡོད་པར་བརྟེན། ཟླ་བ་འདིའི་ཕྱི་ཚེས་24རེས་གཟའ་མིག་དམར་ཉིན་མངའ་སྡེ་དེ་ཉིད་ཀྱི་སྤྱི་ཁྱབ་བློན་ཆེན་སྐུ་ཞབས་ཇེ་རམ་ཁྲ་ཀུར་མཆོག་གིས་བརྙན་འཕྲིན་བརྒྱུད་ཀོ་བིཌ་19འམ་ཏོག་དབྱིབས་ནད་དུག་སྔོན་འགོག་ཚོད་འཛིན་དང་འབྲེལ་བའི་ཡོངས་ཁྱབ་གསལ་བསྒྲགས་ཤིག་སྤེལ་བའི་ནང་དུ། མངའ་སྡེ་གཞུང་ཕྱོགས་ནས་དེ་སྔ་མང་ཚོགས་ཕྱིར་བསྐྱོད་མི་ཆོག་པའི་བཀོད་ཁྱབ་བཏང་བ་ལྟར། རྒྱ་ཆེ་མང་ཚོགས་ཀྱིས་དེ་ལྟར་ཚུལ་བཞིན་མཐུན་པ་ལག་བསྟར་གནང་མེད་པར་བརྟེན། ད་རེས་མངའ་སྡེ་ཡོངས་རྫོགས་སྒོ་བརྒྱབ་ཡོད་པ་མ་ཟད། ཟླ་བ་འདིའི་ཚེས་24ཡི་ཕྱི་དྲོ་ཕྱག་ཚོད་5པ་ནས་བཟུང་དུས་ཚོད་ངེས་མེད་པར་ཀར་ཕིའུའམ་མང་ཚོགས་ཕྱིར་བསྐྱོད་མི་ཆོག་པའི་བཀག་སྡོམ་བྱེད་རྒྱུ་ཐག་གཅོད་བྱས་པ་ཡིན་ཞེས་གསུངས་གནང་སོང་། कि आज शाम को 5 बजे के बाद हिमाचल प्रदेश में आगामी आदेश तक कर्फ्यू लागू रहेगा। ཡང་གོང་ཚེས་ཉིན་བཞུགས་སྒར་རྡ་རམ་ས་ལ་ཆགས་ཡུལ་ཀང་ར་རྫོང་གི་རྫོང་དཔོན་སྐུ་ཞབས་ར་ཀེཤ་ཤར་མ་མཆོག་གིས་རྫོང་གཞུང་ལས་ཁང་གི་མདུན་ཐང་དུ་འཆར་ཅན་གྱི་གསར་འགོད་ལྷན་ཚོགས་ཐོག་གསུངས་གསལ་ལ། ད་བར་ཀང་ར་རྫོང་ཁོངས་སུ་ཏོག་དབྱིབས་རིམས་ནད་ཕོག་པའི་ནད་པ་གསུམ་ཐོན་ཡོད་པ་ལས་གཅིག་འདས་གྲོངས་སུ་ཕྱིན་ཡོད་པ་དང་། གོང་ཞུས་མི་གསུམ་ལ་གྲོགས་འབྲེལ་བྱུང་བ་རྣམས་རྩད་གཅོད་དང་ཞིབ་བཤེར་བྱས་པའི་སྒང་ཡིན་ཞེས་དང་། ད་ཆ་རྫོང་གི་འགྲོ་སྐྱོད་ཡོངས་སུ་བཀག་སྡོམ་བྱས་ཚར་བ་རེད། དེ་འདྲ་ཡིན་ནའང་ཛ་དྲག་གི་སྨན་བཅོས་ཆེད་འགྲོ་དགོས་བྱུང་ཚེ་གཞུང་གིས་རླངས་འཁོར་མཐུན་སྦྱོར་གནང་རྒྱུ་ཡིན་པ་མ་ཟད། སོ་སོའི་གྲོང་སྡེ་ཡི་ཉེ་འཁྲིས་སུ་ཡོད་པའི་ཁ་ཚ་དགོས་གཏུགས་ཀྱི་ཟས་རིགས་ཀྱི་ཚོང་ཁང་ཁག་ཅིག་དམིགས་བསལ་གྱི་དམ་དྲག་མེད་པར་མུ་མཐུད་སྒོ་ཕྱེ་ཆོག་ཅེས་དང་། ཀང་ར་རྫོང་ཁུལ་གྱི་དངུལ་ཁང་ཡོངས་རྫོགས་ཀྱང་དུས་ཚོད་ངེས་མེད་པར་སྒོ་བརྒྱབ་ཟིན་པ་རེད། འོན་ཀྱང་ATMའམ་དངུལ་འདོན་འཕྲུལ་ཆས་རིགས་རྣམས་མུ་མཐུད་ལས་ཀ་བྱེད་ཀྱི་རེད་ལ། དེའི་ཆེད་དུ་དངུལ་སྨར་བསྐྱར་འཇོག་བྱེད་མཁན་ཡང་ཡོད་པ་གསུངས་འདུག། सिर्फ और सिर्फ एटीएम सर्विसेज चलाई जाएंगी और इनके लिए जो कैश रिप्लेसमेंट के लिए सर्विस होती है, जो कैश के वाहन होते हैं, वो आ सकते हैं, उनको रिप्लेनिश कर सकते हैं। གཞན་ཡང་རྒྱ་གར་དབུས་འཕྲོད་བསྟེན་ལྷན་ཁང་གིས་གནས་ཚུལ་སྤེལ་བར་གཞིགས་ན། འདི་ཚེས་24ཉིན་གྱི་ཕྱི་དྲོ་ཕྱག་ཚོད་4པའི་བར་རྒྱ་གར་ནང་ཏོག་དབྱིབས་ནད་དུག་ཕོག་པའི་མི་གྲངས་469དང་། ནད་དུག་དེའི་རྐྱེན་གྱིས་ད་བར་མི་གྲངས་10འདས་གྲོངས་སུ་ཕྱིན་འདུག་པ་མ་ཟད། རྒྱ་གར་ནང་མངའ་སྡེ་28ཡོད་པ་ལས་ད་ལྟའི་ཆར་མངའ་སྡེ་24ཡི་ནང་ནད་དུག་དེ་ཁྱབ་གདལ་དུ་ཕྱིན་འདུག་བཞུགས་སྒར་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་དང་བརྙན་པར་ཕྱོགས་སྒྲིག་གནང་མཁན་བསྟན་འཛིན་དོན་ཡིན། ཏོག་དབྱིབས་ནད་འབུ་ཁྱབ་གདལ་མི་ཡོང་བ་སྔོན་འགོག་གི་ཆེད་དུ་རྒྱ་གར་རྒྱལ་ཡོངས་སྒོ་བརྒྱབ་ཡོད་ཀྱང་། ཟས་རིགས་ཉོ་ཚོང་དང་འཕྲོད་བསྟེན་ལ་སོགས་པའི་ཛ་དྲག་གི་ལས་དོན་ཐོག་ལ་ཡང་དམིགས་བསལ་གུ་ཡངས་ཡོད་པ་རེད། ཨུ་རྒྱན་བསྟན་འཛིན་ལགས་ཀྱིས་གནས་ཚུལ་རྒྱས་པ་སྙན་སྒྲོན་གནང་གི་རེད། ཕྱི་ལོ་2020ཟླ་བ་3པའི་ཚེས་24ཉིན་རྒྱ་གར་གྱི་སྲིད་བློན་སྐུ་ཞབས་ན་རེན་དར་མོ་དི་མཆོག་གིས་རྒྱ་གར་ནང་ཏོག་དབྱིབས་ནད་ཡམས་ཀྱི་ཛ་དྲག་གནས་སྟངས་ཀྱི་སྐབས་འདིར། ནད་ཡམས་འདི་ལས་སྐྱོབ་པའི་ཆེད་ཐབས་ལམ་ཡག་ཤོས་དེ་མི་མང་པོ་འདུ་འཛོམས་དང་མི་དང་མི་འབྲེལ་བ་མེད་པར་རང་ཁྱིམ་དུ་སྡོད་ཡ་དེ་ཡིན་པར་སོང་། འདི་ཚེས་24ཉིན་གྱི་དགོང་དྲོ་ཆུ་ཚོད་12ནས་བཟུང་ཉིན་གྲངས་21རིང་རྒྱ་གར་རྒྱལ་ཡོངས་སྒོ་བརྒྱབ་རྒྱུ་ཡིན་པའི་ཡོངས་ཁྱབ་གསལ་བསྒྲགས་ཤིག་བརྙན་འཕྲིན་བརྒྱུད་གནང་ཡོད་པ་མ་ཟད། རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་ཇའི་རམ་ఠ་ཀུར་མཆོག་གིས་ཀྱང་འདི་ཚེས་23ཉིན་གྱི་དགོང་དྲོ་ཆུ་ཚོད་5པ་ནས་བཟུང་ཧི་མ་ཅལ་མངའ་སྡེའི་ནང་ཀར་ཕིའུའམ་མི་གཅིག་ཀྱང་ཕྱི་ལ་ཐོན་མི་ཆོག་པའི་ཁྲིམས་གཞི་བསྡམས་ཡོད་ཀྱང་། སྐམ་ཟས་ཚོང་ཟོག་དང་ཚལ་སོགས་ཉིན་རེའི་དགོས་ངེས་རིགས་ཉོ་ཆེད་ཀང་ར་ས་གནས་རྫོང་དཔོན་མཆོག་གིས་ཞོགས་པ་ཆུ་ཚོད་8པ་ནས་11བར་གུ་ཡངས་བཏང་ཡོད་པའི་སྐོར། 11བར་དུ་ཨ་ནི་མི་མང་ཚོ་ཉོ་ག་ཕེབས་ཆོག་གི་རེད། ཡིན་པ་ནས་མི་མང་ཚོ་ཕེབས་པའི་སྐབས་ལ་ཨ་ནི་མ་མཐའ་ལ་ཉི་མ་གཉིས་གསུམ་བཞི་ག་ཚོད་ཉོ་ཐུབ་ཀྱི་ན་ཁོ་ཉོ་རོགས་བྱེད་འབོད་སྐུལ་ཞུ་ཡ་ཡིན། ཨོ་ཉི་མ་རྟག་པར་ཕྱི་ལོགས་ལ་ཕེབས་མི་དགོས་བྱས་འདུག་བྱས། ཨ་ནི་གཉིས་པ་དེ་ལ་ཕེབས་པའི་སྐབས་ལ་ཕ་གིར་ཕེབས་པའི་སྐབས་ལ་མ་མཐའ་ལ་ཨ་ནི་མི་གཉིས་ཀྱི་བར་དུ་ལ་ཨ་ནི་རྒྱང་ཐག་དེ་མི་ཊར་1་1ཞིག་ཏུ་བཞག་དགོས་པ་དེ་ཨ་ནི་གོང་གི་བཀའ་ཕེབས་པ་གཞིར་བཟུང་གིས་དེ་ལ་ཡིན་གཅིག་མིན་གཅིག་དམ་འཛིན་གནང་རོགས་གནང་དམ་འཛིན་གནང་རོགས་གནང་ཞེས་འདུག་འབོད་སྐུལ་ཞུ་ཡ་ཡིན། ས་གནས་རྫོང་དཔོན་ལས་ཁང་གིས་བཀའ་འཁྲོལ་ཞུས་པའི་ཐོག་རྡ་ས་ས་གནས་འགོ་འཛིན་ལས་ཁང་དང་ལྷ་སྤྱི་ཚོགས་ཞབས་ཞུ་ཟུང་འབྲེལ་གྱི་ཐོག་ཛ་དྲག་རོགས་སྐྱོར་ཆེད་དུ་དང་བླངས་རུ་ཁག་ཞབས་ཞུ་གོ་སྒྲིག་ཞུས་ཡོད་པས། འབྲེལ་མཐུད་ཁ་པར་ཨང་གྲངས་9882646788དང་། 8351930070བཅས་ཀྱི་ཐོག་འབྲེལ་བ་གནང་དགོས་པའི་སྐོར་ལ། ཨ་ནི་ང་ཚོའི་ངོས་ནས་ད་ལྟ་སྦག་སྦག་ད་ལྟ་དང་བླངས་ཀྱི་མི་བརྒྱད་དགུ་ཅིག་བྱས། ཨ་ནི་ད་ལྟ་དམིགས་བསལ་ལོ་རྒན་པ་ཚོ་ལ་ཨ་ནི་ཕྱི་ལོགས་ལ་ཕེབས་ཆོག་མེད་པ་སོང་ཙང་ཨ་ནི་ཟ་འབྲུ་རིགས་དང་དེ་འདྲའི་ཛ་དྲག་གི་ཉོ་དགོས་བྱུང་བ་དང་ཨ་ནི་ཡང་དེ་འདྲའི་སྨན་ཁང་གི་ད་ལྟ་གསོལ་སྨན་ལ་སོགས་པ་དེ་འདྲའི་ཛ་དྲག་གི་མཆོད་དགོས་དེ་འདྲའི་གི་གསོལ་སྨན་རྫོགས་པ་ལ་སོགས་པ་དེ་འདྲའི་མཆོད་དགོས་ན་ཨ་ནི་ད་ལྟའི་གཤམ་འོག་གི་ཨ་ནི་ཞལ་པར་ཨང་གྲངས་གཉིས་ཐོག་ལ་ཨ་ནི་ངེས་པར་དུ་འབྲེལ་བ་གནང་རོགས་གནང་ཞེས་འདི་ཞུ་ཡ་ཡིན། དེ་ཡང་འཕྲོད་བསྟེན་དང་འབྲེལ་བའི་སྐོར་ཛ་དྲག་འབྲེལ་གཏུག་བྱ་ཡུལ་བདེ་ལེགས་སྨན་ཁང་གི་ཁ་པར་ཨང་གྲངས་ཀླད་ཀོར་1892222་53ཡིན་འདུག་ཅིང་། བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་ནས་ནད་ཡམས་འདི་ཡི་རྐྱེན་པས་འདས་གྲོངས་སུ་ཕྱིན་པ་རྡ་སར་གནས་བཞུགས་བོད་མི་བགྲེས་སོང་ཞིག་དང་ཡང་དབྱིན་ཡུལ་དུ་གནས་བཞུགས་བོད་མི་བགྲེས་སོང་གཅིག་བཅས་ཁྱོན་བོད་མི་གཉིས་འདས་གྲོངས་སུ་གྱུར་ཡོད་པ་རེད། པར་པ་བསྟན་འཛིན་དོན་ཡོད་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། རྒྱ་ནག་གཞུང་གིས་ཏོག་དབྱིབས་ནད་འབུ་གསར་པ་ཁྱབ་གདལ་གྱི་གནད་དོན་ཐད་ཐོག་མ་ནས་གསང་རྒྱ་བྱས་པའི་རྐྱེན་གྱིས་ད་ཆ་འཛམ་གླིང་གི་ནད་ཡམས་ཅིག་ཏུ་གྱུར་ཡོད་པ་ཨ་མི་རི་ཀའི་གྲོས་ཚོགས་གོང་འོག་གཉིས་ཀའི་ནང་འཐུས་མི་ཁག་ཅིག་གིས་སྐྱོན་བརྗོད་ཀྱི་གྲོས་འཆར་བཏོན་འདུག་ཨ་མི་རི་ཀའི་སྤྱི་མཐུན་ཚོགས་པའི་གྲོས་ཚོགས་འཐུས་མི་ཇིམ་བེང་སི་ལགས་དང་ཨ་མི་རི་ཀའི་དམངས་གཙོ་ཚོགས་པའི་གྲོས་ཚོགས་འཐུས་མི་སྐུ་ཞབས་སེཐ་མོལ་ཊོན་རྣམ་གཉིས་ཀྱིས་གྲོས་ཆོད་ཁག་ཅིག་འདོན་སྤེལ་གནང་པ་དེའི་ནང་རྒྱ་ནག་གཞུང་གིས་ཏོག་དབྱིབས་ནད་འབུ་གསར་པའི་ནད་ཡམས་སྔོན་འགོག་དང་ཁྱབ་གདལ་མི་འགྲོ་བའི་འགོག་སྲུང་ལས་དོན་ཐད་འཐུས་ཚང་མ་བྱས་པར་སྐྱོན་བརྗོད་གནང་ཡོད་པ་རེད། གྲོས་འཆར་དེའི་ནང་རྒྱ་ནག་གཞུང་གིས་ཏོག་དབྱིབས་ནད་ཡམས་འགོག་སྲུང་ཐད་ཉམས་ཞིབ་བྱེད་མཁན་གྱི་ཚན་རིག་པ་ཚོའི་ལས་དོན་ལ་རྒྱ་ནག་གཞུང་གིས་འགོག་རྐྱེན་བཟོས་པ་དང་། ཧུའུ་པེ་ཞིང་ཆེན་གྱི་འཕྲོད་བསྟེན་དང་བདེ་འཇགས་ཀྱི་འགོ་ཁྲིད་ཚོས་གནས་ཚུལ་དེ་མང་ཚོགས་ལ་གསལ་བཤད་བྱེད་སྐབས་རྒྱ་ནག་གཞུང་གིས་འགོག་རྐྱེན་བྱས་པར་བརྟེན། ནད་ཡམས་དེ་ཁྱབ་གདལ་དུ་གྱུར་བའི་རྒྱུ་མཚན་གཙོ་བོ་ཞིག་ཆགས་ཡོད་པའི་སྐྱོན་བརྗོད་གནང་ཡོད་པ་རེད། རྒྱལ་མཚམས་མེད་པའི་གསར་འགོད་མཐུན་ཚོགས་ཀྱིས་གལ་ཏེ་རྒྱ་ནག་ནང་གསར་འགོད་ཀྱི་རང་དབང་ཡོད་ཚེ། ནད་ཡམས་འདི་རྒྱལ་སྤྱི་ཁྱོན་ཡོངས་ལ་ཁྱབ་པའི་ནད་ཡམས་ཤིག་ཏུ་གྱུར་ཡོད་པ་མ་རེད་ཅེས་བརྗོད་འདུག་དེ་ཡང་རྒྱལ་མཚམས་མེད་པའི་གསར་འགོད་མཐུན་ཚོགས་ཀྱིས་ཕྱི་ཟླ་3པའི་ཚེས་24ཉིན་གསལ་བསྒྲགས་ཤིག་སྤེལ་བ་དེའི་ནང་། རྒྱ་ནག་གཞུང་གིས་ཕྱི་ཟླ་12པའི་ཚེས་20ཡས་མས་ནས། རྒྱ་ནག་གཞུང་གི་དཔོན་རིགས་ཚོའི་སྟངས་འཛིན་དང་གནས་ཚུལ་འགྲོ་རྒྱུག་ལ་བཀག་འགོག་བྱས་མེད་ཚེ། ད་ཆ་འཛམ་གླིང་ཡོངས་ལ་ཏོག་དབྱིབས་ནད་ཡམས་ཀྱི་རྐྱེན་པས་མི་མང་པོའི་ཚེ་སྲོག་ཤོར་མེད་པ། རྒྱལ་མཚམས་མེད་པའི་གསར་འགོད་མཐུན་ཚོགས་ཀྱི་ཤར་ཨེ་ཤི་ཡའི་ལས་ཁུངས་འགན་འཛིན་སེ་ཌྲིག་ཨལ་ཝེ་ནེ་ཡིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ལ་འགྲེལ་བརྗོད་གནང་ཡོད་པ་རེད། ཁོང་གིས་ད་རེས་འཛམ་གླིང་ནང་ཏོག་དབྱིབས་ནད་ཡམས་ཁྱབ་གདལ་ཤུགས་ཆེ་བྱུང་བའི་ཛ་དྲག་གི་དཀའ་ངལ་འདི་ནས་བསླབ་བྱ་བླངས་ཏེ། གནས་ཚུལ་འདི་རིགས་ལ་དམ་དྲག་དང་བཀག་འགོག་མ་བྱས་པར། གསར་འགོད་པ་ཚོར་བདེན་པའི་གནས་ཚུལ་འགོད་རྒྱུའི་རང་དབང་སྤྲོད་དགོས་པའི་འབོད་སྐུལ་ཞུ་གི་ཡིན་ཅེས་གསུངས་འདུག་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་བོད་མིའི་གཞིས་ཆགས་སུ་ཕྱི་ནས་ཕེབས་པའི་བོད་མི་200ཙམ་ཟུར་བཀག་བྱས་འདུག་གཞིས་ཆགས་དེ་ནི་ དགའ་ལྡན་དང་འབྲས་སྤུངས་སོགས་བོད་ཀྱི་བཤད་སྒྲུབ་ཀྱི་ལྟེ་གནས་གལ་ཆེ་ཡོད་སའི་གཞིས་ཆགས་ཆེ་ཁག་ཞིག་ཡིན་པ་རེད། ས་གནས་ནས་པད་མ་དངོས་གྲུབ་ལགས་ཀྱིས་གནས་ཚུལ་སྙན་སྒྲོན་གནང་གི་རེད། ཟླ་བ་འདིའི་ཕྱི་ཚེས་24་བར་ཕྱི་ནས་ཕེབས་མཁན་དགེ་འདུན་པ་དང་སློབ་ཕྲུག་དེ་བཞིན་མི་མང་བཅས་ཁྱོན་བོད་མི་200་ཙམ་འདོད་རྒུ་གླིང་བོད་ཁྱིམ་སློབ་ཕྲུག་སྡོད་ཁང་དང་། གཞན་གདན་ས་ཆེན་མོ་དགའ་ལྡན་དང་འབྲས་སྤུངས་གཉིས་ཀྱི་གྲྭ་ཚང་ཁག་བཞིའི་མགྲོན་ཁང་སོགས་ཀྱི་ནང་བདུན་ཕྲག་གཉིས་ཀྱི་རིང་ཟུར་བཀག་གིས་བོད་མི་དེ་དག་ལ་ནད་ཡམས་དེ་ཡོད་མེད་བརྟག་དཔྱད་ཞིབ་འཇུག་གནང་བཞིན་པ་རེད་འདུག། ཨ་ནི་ས་གནས་ལྟ་ལུགས་སྨན་ཁང་མཉམ་དུ་ལ་ཡང་ང་ཚོ་དུས་ནས་དུས་སུ་ཁོང་ཚོ་ལ་ཡ་མ་ང་ཚོ་ནད་པ་གྲངས་འབོར་ཕུལ་ཡ་རེད། ང་ཚོ་འདིའི་ཟུར་སྡོད་ཁང་ལ་ཉི་མ་ཉི་མ་ཨ་ནི་ས་གནས་ལྟ་ལུགས་སྨན་ཁང་ཁོ་རང་ཚོ་རང་ཡོང་བྱས་བརྟག་དཔྱད་བྱས་བྱས་ཨ་ནི་གནས་སྟངས་འདི་ག་པར་སླེབས་ཀྱི་ཡོད་མེད་འདུག་སེ་གནང་བསྡད་ཀྱི་ཡོད་རེད། ཡང་ཟུར་བཀག་བྱས་པའི་བོད་མིའི་ཁོངས་ནས་བློ་བཟང་ཕུན་ཚོགས་ལགས་ནས་ཉེ་སྔོན་ནད་ཡམས་དེའི་རྐྱེན་པས་མ་སུ་རི་བོད་ཁྱིམ་གུང་སེང་བཏང་བར་བརྟེན། ཁོང་རང་གི་བུ་ཕྲུག་གུང་སེང་དུ་ལེན་ཏེ་ས་གནས་སུ་ཕྱིར་ལོག་བྱུང་སྐབས། ནད་ཡམས་དེ་འགོས་ཁྱབ་ཏུ་མ་འགྲོ་བར་ཟུར་བཀག་བྱས་པ་དེ་ནི་གནད་འགག་ཆེན་པོ་ཞིག་ལ་ངོས་འཛིན་གནང་གི་འདུག། དམིགས་བསལ་ཚོར་བ་ག་འདྲ་བྱུང་ཟེར་ན། ཕྱོགས་གཅིག་ནས་བལྟས་ན་དངོས་གནས་དྲང་གནས་ཀྱི་འདི་གོ་སྒྲིག་ཡིན་ནའང་འདྲ། ད་ག་ནང་བཞིན་གྱི་ང་ཚོས་ཅིག་ད་དངོས་གནས་དྲང་གནས་ས་གནས་ལས་ཁུངས་བརྒྱུད་ནས་ཀྱི་འདུག་བྱས་ནས། དཔེ་མ་སྲིད་གནང་སྟངས་དེ་ཡག་པོ་ཞེ་དྲག་བྱུང་རེད་བསམ་དྲན་གྱི་འདུག། དེ་བཞིན་ཡང་ས་གནས་ཀྱི་འཕགས་བོད་གཉིས་ཀའི་འཕྲོད་བསྟེན་ཚོགས་ཆུང་ནས་གཞིས་ཁོངས་དེའི་ནང་སྔོན་འགྲོའི་ལས་གཞི་ཕྱི་རྒྱལ་ནས་འབྱོར་བའི་བོད་མི་རྣམས་ཀྱི་གྲངས་ཐོ་ཞིབ་འཇུག་གིས་ནད་ཡམས་དེ་ཡོད་མེད་བརྟག་དཔྱད་ཞིབ་འཇུག་གནང་ཡོད་སྐོར། རྒྱ་གར་ས་གནས་གཞུང་གི་སྨན་ཁང་གི་སྨན་པ་ཨེཆ་ཨེཕ་ཕིན་ཀི་རི་ལགས་ཀྱིས་གསུངས་གནང་བྱུང་བ་མ་ཟད། ད་དུང་ཁོང་གིས་མུ་མཐུད་བརྗོད་དོན་ལ། जो भी बाहर से आते हैं उन लोगों को क्वारंटाइन करने के लिए चार मॉनेस्ट्री वैकेंट करके उधर रखा है उन लोगों को। और हमारे जो मेडिकल स्टाफ है वो डेली एक बार या दो बार जाके उनका हालचाल पूछते आता है। ཁོང་གིས་གསུངས་དོན་ལ་གཞིས་ཁོངས་དེའི་ནང་ཕྱི་ནས་འབྱོར་བའི་བོད་མི་རྣམས་ས་གནས་ཁག་ལྔའི་ནང་ཟུར་བཀག་བྱས་པ་རྣམས་རྒྱ་གར་གཞུང་གི་སྨན་ཁང་གི་ལས་བྱེད་པ་ཚོས་ཉིན་ལྟར་ཐེངས་གཅིག་གཉིས་ཞིབ་འཇུག་གིས་རྒྱུས་ལོན་གནང་སྟེ་ད་བར་ནད་རྟགས་ཐོན་པ་གཅིག་ཀྱང་བྱུང་མེད་སྐོར་འགྲེལ་བརྗོད་གནང་བྱུང་། དེ་བཞིན་ཡང་ས་གནས་བོད་མིའི་འཕྲོད་བསྟེན་སྨན་ཁང་ནས་ནད་གཞི་དེའི་ཐོག་གོ་རྟོགས་སྤེལ་གནང་ཡོད་པ་མ་ཟད། ས་གནས་གོ་སྒྲིག་ཚོགས་ཆུང་ནས་ཟུར་བཀག་བྱས་པའི་བོད་མི་རྣམས་ལ་ཐོག་མར་ཞལ་ལག་དང་། ཁ་རས་དང་ལག་པ་འཁྲུད་ཆས་ཀྱི་དག་རྫས་སོགས་གོ་སྒྲིག་གནང་ཡོད་ན་ཡང་། ད་ཆ་རང་ངོས་ནས་གནང་དགོས་ཀྱི་ཡོད་པ་རེད་འདུག་ལ། ལས་གཞི་དེའི་ཐོག་འདོད་རྒུ་གླིང་ས་གནས་སྤྱི་མི་རྣམ་པས་གང་ཐུབ་ཀྱིས་རོགས་སྐྱོར་གནང་ཞུས་པ་རེད་འདུག། དང་པོ་དེ་ལ་ཡང་ཁང་པ་འདི་ལོ་ལྔ་དྲུག་ཅུ་སྟོང་པ་ཡིན་པ་ཙང་གིས་ཨེ་ནི་གཞིས་གྲོང་ཁག་གི་སྤྱི་མི་གིས་ཀེམ་ནས་མི་གཉིས་གཉིས་མི་གཉིས་15 20་ཅིག་གིས་ཆ་ཚང་སྤྱི་མི་རྣམ་པ་འགན་འཁུར་ཐོག་ལ་གཙང་མ་བཟོས་བྱས། འདི་ན་རེ་ཤན་ཚང་མ་སྤྱི་མི་གོ་སྒྲིག་བྱས་ས་གནས་འགོ་འཛིན་བཀའ་གནང་བ་གཞིར་བཟུང་ཚང་མ་དེ་གད་རྒྱབ་ཚང་མ་ཕི་ནོལ་གྱིས་ཁྲུས་རུམ་རེ་རེ་ནང་ལ་ཡང་གུཌ་ནའིཊ་སྨན་བཞག་བྱས། ང་རང་ཚོ་ལ་སྤེལ་བའི་གི་ཛ་དྲག་གི་ལས་འགུལ་ལ་སྤེལ་བའི་གི་སྤྱི་མི་རྣམ་པ་གིས་ཧུར་ཐག་པ་ཐག་ཕྱག་ལས་གནང་ཡོད་རེད། ཕི་ནལ་གྱི་ཞལ་ལག་ཚང་མ་ཡང་སྤྱི་མི་རྣམ་པ་ཚོ་གིས་བཀྲུས་བྱས། མཚན་ལ་ཚེ་སྲུང་བྱས། ཨེ་ནི་ང་ཚོ་ལམ་ཁ་ལ་སྐུ་ངོ་གི་འདུག་ཚེ་སྲུང་ག་ཚོད་མཚན་ནག་དང་ཉིན་གུང་ཆུ་ཚོད་24་འདུག་སྲུང་གི་རེད་གསུང་གི་འདུག་ང་ཚོ་མཚན་ཆུ་ཚོད་4་པ་5་པ་བར་དུ་སྤྱི་མི་ཚོ་རི་མོ་རི་མོ་བསྐོར་ནས་འདུག་སྲུང་གནང་སྲུང་བསྡད་ཀྱི་ཡོད། ཡང་ཕྱི་ནས་ཕེབས་མཁན་བོད་མི་མང་བའི་རྐྱེན་གྱིས་འདོད་རྒུ་གླིང་ས་གནས་འགོ་འཛིན་ལས་ཁུངས་ཀྱི་ཕྱོགས་མཐའ་ནས། གཞིས་ཁོངས་དེའི་ནང་བོད་མི་མ་ཕེབས་པའི་འབོད་སྐུལ་གསལ་བསྒྲགས་གནང་འདུག། ས་གནས་འགོ་འཛིན་ལས་ཁུངས་ངོས་ནས་ལྷོ་ཕྱོགས་གཞིས་ཆགས་ཁག་ལྔ་གཙོས་པའི་གི་བོད་མིའི་གཞིས་ཆགས་ཁག་རེད། རྡ་རམ་ས་ལ་ནང་སྲིད་ལས་ཁུངས་རེད། ཚང་མ་ལ་ང་ཚོ་ཡིག་ཆུང་ཞིག་ཕུལ་བྱས། དེ་ནས་འབོད་སྐུལ་ལ་ཡ་ད་གནས་སྐབས་མོན་གྷོ་ལ་འདུག་སེ་མ་ཕེབས་རོགས་གྱིས། ད་ལྟ་དེའི་དོན་ཚན་144་གི་དཀའ་ངལ་ཆེན་པོ་ཅིག་འཕྲད་བསྡད་ཤག་ལབ་བྱས་འདུག་ཞུས་ཡོད། དེ་འདྲ་ཡོད་དུས་ཙམ་པ་ད་ང་ཚོ་ལས་ཀ་བུ་ལ་དངོས་སུ་མར་མྱོང་འགྲོ་བསྡད་པའི་སྐབས་ལ་ཨ་ནི་དཀའ་ངལ་ཆེན་པོ་ཅིག་འཕྲད་བསྡད་ཀྱི་འདུག་འདི། གཞན་ཡང་འཕགས་བོད་གཉིས་ཀྱི་གཞུང་གི་ལམ་སྟོན་དང་ཏོག་དབྱིབས་ནད་དུག་སྔོན་འགོག་ཆེད། ས་གནས་འཕགས་བོད་གཉིས་མཉམ་ལས་ཀྱི་ཐོག་ནས་ལས་འགུལ་སྤེལ་བཞིན་པ་དེར་བསྔགས་བརྗོད་གནང་གི་འདུག། ས་གནས་ཀྱི་ཨ་ནི་དཔེ་མ་སྲིད་པའི་དེའི་སྒང་ལ་ཡ་གཅིག་དང་དུ་བླངས་བྱས་བརྒྱ་དཔོན་རེད་ཕྱག་མཛོད་རེད་ད་ག་ནང་བཞིན་དགོན་པ་གྲྭ་ཚང་ཚང་མས་ཀྱི་ཧ་རུ་བ་རུ་གནང་བྱས་ནས་དེ་ལ་ཕྱག་ལས་ཡག་ཐག་ཆོད་ཅིག་འགྲོ་བསྡད་འདུག་ལབ་ནས་ཞུ་ཡས་ཡིན། དེ་ལ་ཡ་གཅིག་ཕྱི་ལོགས་འགྲོ་མཁན་དེ་ཚོ་གཅིག་དེ་ལ་ཡ་ཟུར་ཉར་བྱས་དེ་ལ་ཡ་ཁོང་ཚོ་མཐུན་རྐྱེན་བསྐྲུན་བྱས་ནས་ཡག་ཐག་ཆོད་འདུག་དེ་ནས་ས་གནས་མཉམ་འབྲེལ་གྱི་དེ་གཅིག་ཚལ་གྱི་གྲ་སྒྲིག་བྱས་ཡ་རེད། ད་ག་ནང་བཞིན་གྱི་ཟས་བཅད་ཀྱི་གྲ་སྒྲིག་བྱས་ཡ་རེད། དཔེ་མ་སྲིད་ཡག་པོ་འདུག། གཞི་རྩའི་ཟླ་བ་འདིའི་ཕྱི་ཚེས་19་ཉིན་ཀ་བ་རྫོང་གི་རྫོང་དཔོན་མཆོག་ནས་མོན་གྷོ་འདོད་རྒུ་གླིང་དུ་ཏོག་དབྱིབས་ནད་དུག་སྔོན་འགོག་ཆེད། རྒྱ་གར་གཞུང་གི་ཁྲིམས་གཞི་དོན་ཚན་144་བདམས་ཏེ། གཞིས་ཁོངས་དེའི་ནང་མི་ལྔ་ལྷག་འདུ་འཛོམས་མི་ཆོག་པའི་བཀོད་འདོམས་གནང་བ་ལྟར། བོད་མི་རྣམས་གཞིས་ཆགས་ནས་ཛ་དྲག་གི་ཕྱིར་འགྲོ་དགོས་བྱུང་ཚེ། ས་གནས་འགོ་འཛིན་ལས་ཁུངས་ནས་ཆོག་མཆན་ཡིག་ཆ་ཞུ་དགོས་པ་སོགས། གཞིས་ཆགས་དེའི་ནང་བོད་མི་རྣམས་འགྲུལ་བཞུད་བྱ་རྒྱུར་འཕགས་བོད་གཉིས་ཀའི་འབྲེལ་ཡོད་ལས་བྱེད་པ་ཚོས་དམ་དྲག་དོགས་ཟོན་བྱེད་བཞིན་ཡོད་ན་ཡང་། འདི་ཚེས་31་ནས་བཟུང་ས་གནས་རྫོང་དཔོན་གྱིས་ས་གནས་ཀྱི་གནས་བབ་རྟོག་ཞིབ་གནང་སྟེ། རིམ་པས་ལས་དོན་གནང་ཕྱོགས་ཐད་ཐག་གཅོད་གནང་གི་ཡོད་པ་རེད་འདུག་རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། ཏོག་དབྱིབས་ནད་འབུ་གསར་པའི་ནད་ཡམས་ཁྱབ་གདལ་འགྲོ་བཞིན་པའི་རྐྱེན་གྱིས། འདི་ལོ་ ཉི་ཧོང་དུ་ཚུགས་རྒྱུའི་རྒྱལ་སྤྱིའི་ཨོ་ལིམ་ཕིག་ལུས་རྩལ་འགྲན་ཚོགས་དེ་ལོ་གཅིག་བར་ཕྱིར་འགྱངས་བྱས་འདུག་ཁེ་ན་ཌ་དང་ཨོ་སི་ཀྲེ་ལི་ཡ་སོགས་རྒྱལ་ཁབ་ཁག་ཅིག་གིས་སྔོན་འཆར་ལྟར་ན། འདི་ལོ་ཉི་ཧོང་དུ་ཚུགས་རྒྱུའི་རྒྱལ་སྤྱིའི་ཨོ་ལིམ་ཕིག་ལུས་རྩལ་འགྲན་ཚོགས་ནང་རང་ཉིད་ཀྱི་ལུས་རྩལ་འགྲན་བསྡུར་བ་གཏོང་རྒྱུ་མིན་ལུགས་ཐག་གཅོད་བྱས་པའི་རྗེས། ཉི་ཧོང་གི་སྲིད་བློན་ཤིན་ཛོ་ཨ་བེ་མཆོག་དང་རྒྱལ་སྤྱིའི་ཨོ་ལིམ་ཕིག་རྩེད་འགྲན་ཚོགས་ཆུང་གི་ཚོགས་གཙོ་ཐོ་མ་སི་བག་རྣམ་གཉིས་བཀའ་མོལ་གནང་རྗེས། ཉི་ཧོང་དུ་ཚུགས་རྒྱུའི་ཨོ་ལིམ་ཕིག་ལུས་རྩལ་འགྲན་ཚོགས་དེ་ལོ་གཅིག་རིང་ཕྱིར་འགྱངས་གནང་རྒྱུའི་ཐག་གཅོད་གསལ་བསྒྲགས་གནང་ཡོད་པ་རེད། རྒྱ་གར་ནང་ལྟེ་གནས་ཁག་མང་པོ་ཞིག་སྒོ་བརྒྱབ་པའི་ཁོངས་སུ་བོད་པའི་དགོན་སྡེ་ཁག་ཀྱང་ཚུད་ཡོད་ཅིང་། དགོན་སྡེ་ཁག་གི་ནང་བསླབ་པ་སློབ་གཉེར་འཐུས་ཤོར་མི་འགྲོ་བའི་ཆེད་དམིགས་བསལ་ལས་འགུལ་སྤེལ་བཞིན་ཡོད་འདུག་ཌེ་ར་ལྡུན་ནས་བློ་བཟང་ལགས་ཀྱིས་གནས་ཚུལ་རྒྱས་པ་སྙན་སྒྲོན་གནང་གི་རེད། འཛམ་གླིང་སྤྱི་དང་ལྷག་པར་དུ་གནས་ཡུལ་རྒྱ་གར་ནང་ཏོག་དབྱིབས་རིམས་ནད་གསར་པ་ཁྱབ་གདལ་བྱུང་བ་ནས་བཟུང་། བོད་པའི་གཞིས་སྒར་གང་སར་རིམས་ནད་སྔོན་འགོག་ཐད་གོ་རྟོགས་ལས་འགུལ་སོགས་སྤེལ་མུས་ཡིན་པ་དང་། ལྷག་པར་དུ་འདི་ཟླའི་ཚེས་23ཉིན་རྒྱ་གར་མངའ་སྡེ་གཞུང་གིས་མི་མང་ལྔ་ལས་མང་བ་གནས་གཅིག་ཏུ་འདུ་འཛོམས་མི་ཆོག་པའི་ཛ་དྲག་གི་བཀོད་ཁྱབ་བཏང་ཟིན་ཡོད་ཀྱང་། གཞིས་མི་ཁག་ཅིག་གིས་རྒྱུན་ལྡན་ལྟར་ཕྱི་ལོགས་སུ་བསྐྱོད་པ་དང་། ཕྱི་ལོགས་སུ་འགྲོ་སྐབས་ཁ་རས་མི་གྱོན་པ་དང་། ཚོང་ཁང་སོགས་ཀྱི་མདུན་དུ་མཉམ་དུ་འཛོམས་པ། ལྷག་པར་དུ་ཞོགས་སྔ་དགོང་སོགས་སུ་གླིང་སྐོར་ལ་འགྲོ་བཞིན་ཡོད་སྟབས། ས་གནས་ཡུལ་མི་མང་པོས་བསམ་འཆར་འདྲ་མིན་ཤོད་ཀྱི་ཡོད་འདུག་ང་ཚོའི་བདེ་སྐྱིད་གླིང་གི་པ་ར་ཤད་ཀྱི་ཞལ་པར་འབྱོར་སོང་། ང་ཚོ་བདེ་སྐྱིད་གླིང་གི་མི་མང་མང་པོ་ཅིག་ཨ་ནི་འདུག་བྱས་ནས་ཨ་ནི་སྐོར་ར་ཕེབས་ཀྱི་འདུག་གླིང་སྐོར་ཕེབས་ཡག་སོང་འགྲོ་པ་དང་། ཨ་ནི་འདི་དགོན་པ་འདི་འདྲས་ལ་འགྲོ་གི་འདུག་ཨ་ནི་འདི་རྒྱ་གར་ཡུལ་མི་ཁོ་རང་ཚོ་གི་དཔེ་མི་སྲིད་ཞེད་སྣང་བྱེད་ཀྱི་འདུག་འདི་ཁོ་ཚོ་ལ་འདི་འདྲས་ག་རེ་བྱེད་ཡོད་མ་རེད། ཁོ་ད་ལྟ་ང་ལ་ཁ་པར་འབྱོར་སོང་། ད་འདི་Radio Free Asia་གི་བརྒྱུད་ལམ་ལ་ཡ་ངས་འབོད་སྐུལ་ཞུ་ཡ་ཡིན། བདེ་སྐྱིད་གླིང་མི་མང་རེད། ལྡེ་ར་ལྡུན་ཁྱབ་ཁོངས་ཀྱི་མི་མང་རེད། དེ་བར་གླིང་སྐོར་ཕེབས་ཡ་སོང་འགྲོ་པ་དང་། དགོན་པ་ཁག་ལ་ཕེབས་ཡ་སོང་འགྲོ་པ་དང་། ཅིག་མི་རུག་རུག་བྱེད་བསྡད་ཡ་སོང་འགྲོ་པ་དང་། དེ་འདྲ་རྩ་བ་ཉིད་ནས་མ་གནང་རོགས། ཡང་མི་མང་མང་པོ་ཞིག་གིས་ནད་རིམས་དེ་ཡི་སྐོར་གོ་ཐོས་བྱུང་བ་དང་དངངས་སྐྲག་ཆེན་པོ་བྱེད་བཞིན་ཡོད་པ་དང་། ལྷག་པར་དུ་རིམས་ནད་གསར་པ་ཁྱབ་གདལ་ཤུགས་ཆེར་ཕྱིན་པའི་ས་གནས་ཁག་ནས་ཡོང་མཁན་རིགས་ལ་ཧ་ཅང་གི་དོགས་ཟོན་དང་འཇིགས་སྣང་བྱེད་བཞིན་པའི་སྐབས་འདིར། གཞིས་སྒར་ནང་ཨི་ཊ་ལི་ནས་ཡོང་བའི་བུད་མེད་ཅིག་ཡོད་ལུགས་ཀྱི་གཏམ་འཆལ་དང་གསལ་བསྒྲགས་སོགས་ཤུགས་ཆེར་ཕྱིན་པའི་སྟོབས་ཀྱིས་མི་མང་རྣམས་ལ་དེ་བས་ཀྱང་དངངས་སྐྲག་ཆེ་རུ་ཕྱིན་ཡོད་འདུག་དེ་ཡི་སྐོར་ལ་རྒྱུས་ལོན་བྱས་པ་བརྒྱུད། ཁུངས་ལྡན་གྱི་གནས་ཚུལ་གང་ཡང་མིན་པར་སྲང་ལམ་བར་གྱི་སྐད་ཆ་ལ་ཆ་འཛིན་གྱིས་མི་མང་རྣམས་ལ་གསལ་བསྒྲགས་སྤེལ་བ་ཙམ་ཡིན་པ་རེད་འདུག་ཨ་ནི་བྱེད་དུས་ག་ནས་སྤྱི་མི་ལགས་ལབ་ཀྱི་འདུག་དེའི་བརྒྱུད་ལམ་དེ་ཨ་ནི་ང་ཚོའི་བདེ་སྐྱིད་གླིང་ས་གནས་འཐུས་ཚོགས་ཀྱི་གྲོས་ཚོགས་ཚོགས་གཙོ། ས་གནས་འཐུས་ཚོགས་ཀྱི་ཚོགས་གཙོ་དང་། ཨ་ནི་ཁོ་རང་གི་སྤྱི་མི་ལས་རོགས་ཀྱིས་འདུག་ཟིན་ལབ་སོང་། ལམ་སང་ཁོ་རང་ཚོ་ཕ་གིར་ཕེབས། མི་མང་ཚོ་ཚུར་བསྐོང་སྐད་ཆ་བྱས་རྩད་གཅོད་བྱེད་དུས་ག་ནས་དེ་འདྲའི་རྩ་བ་ཉིད་ནས་མི་འདུག་འདི་ཡིན་དུས་ག་ནས་ཚང་མ་ལོ་ཞེད་སྣང་དང་དེ་འདྲ་བྱེད་དགོས་ས་མ་རེད། འདི་ཡང་གསལ་བསྒྲགས་བྱེད་ན་མི་འདི་མི་མང་ཚོ་ག་རེ་ཡིན་ན་བསམ་གྱི་རེད་པ། ད་གཅིག་གཅིག་ངོ་མ་ཤེས་འདུག་དུས་ག་ནས་དེ་ཚོ་འདི་ཡིན་དུས་ག་ནས་ད་ལྟའི་རྩིས་གཞི་འདི་ནང་ལ་ཡ། གང་བྱས་ཕ་གིའི་ཨི་ཊ་ལི་ནས་ཉེ་ཆར་སླེབས་བཞག་པ་བུད་མེད་འདི་འདྲ་བདེ་སྐྱིད་གླིང་ལ་མི་འདུག་རྒྱལ་སྲས་གླིང་གཞིས་ས་ལ་མི་འདུག་དེ་ཚོ་འདི་ཡིན་དུས་ག་འདི་གཙང་མ་གཙང་རྐྱང་ཡིན་ཟེར་ནས་ཞུ་ཡ་ཡིན། གཞིས་མི་ཁག་ཅིག་ནས་རིམས་ནད་གསར་པའི་སྔོན་འགོག་ཐད་མི་མང་གིས་དེ་ཙམ་དོ་སྣང་བྱེད་མ་ཐུབ་པ་དེ་ཅུང་སེམས་འཚབ་ཀྱི་གནས་རེད་ཅེས་གསུངས་གནང་གི་འདུག་རྒན་པ་ཁ་ཤས་ཡར་མར་ད་འཆམ་འཆམ་ཕེབས་ཡ་འགྲོ་ད་དེ་འདྲའི་གནས་ཚུལ་ཅིག་ཡོང་བསྡད་ཀྱི་འདུག་སྟེ། ཡིན་ནའི་ད་མང་ཆེ་འགྲོ་དེ་སོ་སོ་སོའི་ནང་ལ་ད་ལྟ་ཉི་མ་ཁ་ཤས་ཤིག་ང་ལ་ངས་འདུག་སེ་ཚོར་བ་བྱུང་སོང་། གཞིས་ཀ་ནང་ཨི་ཊ་ལི་ནས་བུད་མེད་ཅིག་འབྱོར་ཡོད་པའི་གནས་ཚུལ་རྒྱང་བསྒྲགས་ནས་གསལ་བསྒྲགས་བྱས་པ་གོ་ཐོས་བྱུང་མ་ཐག་ས་གནས་འཕྲོད་བསྟེན་སྨན་ཁང་གི་ངོས་ནས་སྨན་ཞབས་རྣམས་ཁག་བགོས་ཀྱིས་དུད་ཚང་རེ་རེ་གི་བྱེས་འབྱོར་གྱི་ཐོ་འགོད་དང་བརྟག་དཔྱད་སོགས་བྱས་ཡོད་འདུག་ང་ཚོས་ལམ་སྟོན་ཞུ་དགོས། ད་གཙང་སྦྲ་ཉར་དགོས། འདི་ཚང་མ་ང་ཚོས་ད་མི་མང་ལ་ལམ་སྟོན་ཞུས་ཡོད། དེ་ཡིན་དུས་ག་ནས་ང་ཚོས་ད་བདེ་སྐྱིད་གླིང་ནང་ལོགས་ལ་ཁ་སང་ཉི་མ་གཉིས་ཀྱི་21དང་22རིང་ལ་ནི་ང་ཚོས་ཀྱི་མི་800ཅིག་ལ་ནི་འདུག་ནང་ནང་ལ་ཕྱིན་བྱས་ནི་ཚ་བ་ལྟ་ཡས་ཀྱི་གོ་སྐབས་ཅིག་བྱུང་སོང་། རྩ་བའི་ད་ལྟའི་ཆར་བོད་པའི་གཞིས་སྒར་ཁག་དང་འདབས་འབྲེལ་ཨུ་ཏར་ཁཱན་མངའ་སྡེའི་ནང་གཏན་འཁེལ་ནད་པ་བཞི་ཡོད་པ་དང་། ལྷག་པར་དུ་བོད་པའི་གཞིས་སྒར་ཁག་གི་མི་མང་ཁག་ཅིག་གིས་སྔོན་འགོག་དེ་དེ་ཙམ་དོ་སྣང་བྱེད་ཐུབ་ཀྱི་མེད་ནའང་། ད་ལྟའི་ཆར་ལྡེ་ར་ལྡུན་ཁུལ་གྱི་བོད་མི་སུ་གང་ལའང་རིམས་ནད་གསར་པ་འགོས་ཁྱབ་བྱུང་མེད་པ་མ་ཟད། དོགས་པ་བྱེད་དགོས་པའང་སུ་ཡང་བྱུང་མེད་པ་རེད་འདུག་འདི་ཟླའི་ཚེས་20ཉིན་མངའ་སྡེ་གཞུང་གི་ངོས་ནས་རྒྱལ་ཕྱི་ནང་གང་ས་ནས་ཨུ་ཏར་ཁཱན་མངའ་སྡེའི་ནང་ཡུལ་སྐོར་སྤྲོ་འཆམ་པ་ཡོང་མི་ཆོག་པའི་བཀོད་ཁྱབ་དང་། ལྷག་པར་དུ་ལོ་ན་65ཡན་སོན་པ་རྣམས་ཕྱི་ལ་མི་འདོན་རྒྱུ་གཙོ་འདོན་དགོས་པ། ད་དུང་འདི་ཟླའི་ཕྱི་ཚེས་22ནས་31བར་བཟའ་བཅའི་ཚོང་ཁང་དང་སྨད་འཚོང་ཁང་ཕུད། དེ་མིན་ཟ་ཁང་དང་ཚོང་ཁང་འགྲིམ་འགྲུལ་དང་བཅས་པ་སྒོ་རྒྱག་དགོས་པའི་བཀོད་ཁྱབ་བཏང་ཡོད་པ་རེད། འདི་ཟླའི་ཕྱི་ཚེས་25ནས་བཟུང་ས་གནས་གཞིས་འགོ་བརྒྱུད་སྤྱི་མི་དང་བརྒྱ་དཔོན། དེ་བཞིན་ས་གནས་གཞོན་ནུ་སོགས་ཀྱིས་སྟངས་འཛིན་ནན་པོ་བྱས་ཏེ། གཞིས་སྒར་གྱི་རྒྱ་སྒོ་ཡོངས་སུ་བཀག་སྟེ། རླངས་འཁོར་རིགས་འགྲོ་འོང་མི་ཆོག་པ་དང་། ལྷག་པར་དུ་ཕྱི་མི་གསར་པ་སུ་ཡང་ཡོང་མི་ཆོག་པ། གཞིས་མི་རྣམས་སྔ་དྲོའི་ཆུ་ཚོད་10པའི་སྔོན་ནས་སྔོ་ཚལ་དང་འཐུང་ཆུ་སོགས་བཟའ་བཅའི་རིགས་ཉོ་ཟིན་པ་དགོས་རྒྱུ་དང་། ཆུ་ཚོད་10པའི་རྗེས་སུ་གཞིས་མི་སུ་ཡང་ཕྱིར་སྐྱོད་མི་ཆོག་པ་ མཐའ་གཅིག་ཏུ་བཀག་སྡོམ་བྱེད་པའི་འགོ་བཙུགས་སོང་། འདི་བདེ་སྐྱིད་གླིང་དུ་ད་ལྟའི་ཆར་མི་འབོར་1300་ཙམ་ཡོད་པ་དང་། དེ་ཡི་ནང་ཕྱེད་ཀ་ལྷག་ཙམ་ཞིག་ལོ་ན་རྒན་པ་ཆགས་ཡོད་པ་རེད་འདུག་ལྡེ་ར་ལྡུན་བདེ་སྐྱིད་གླིང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ནས། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གི་ཆབ་སྲིད་སྐྱོང་ཕྱོགས་ཐད་རྒྱ་ནག་ནང་མི་འདོད་པའི་རྣམ་འགྱུར་ཤུགས་ཆེ་རུ་འགྲོ་བཞིན་ཡོད་འདུག་རྒྱ་ནག་ཝུ་ཧན་ནས་ཏོག་དབྱིབས་ནད་འབུ་གསར་པའི་ནད་ཡམས་བྱུང་ནས་བཟུང་རྒྱ་ནག་གི་ཆེས་མཐོའི་འགོ་ཁྲིད་ཚོ་ལས་གནས་ནས་དགོངས་པ་ཞུ་དགོས་པའི་འབོད་སྐུལ་སྐད་སྒྲ་མང་དུ་འགྲོ་གི་ཡོད་པ་དང་། ཉེ་ཆར་ཡོངས་གྲགས་ཀྱི་ཞུ་ཡིག་ཞིག་རྒྱ་ཁྱབ་བྱུང་བའི་ནང་། རྒྱ་ནག་གི་ཆབ་སྲིད་རྒྱུན་ལས་ཨུ་ཡོན་ལྷན་ཚོགས་ཚང་འཛོམས་གྲོས་ཚོགས་ཛ་དྲག་གི་ཚོགས་འདུ་ཞིག་མགྱོགས་མྱུར་ངང་སྐོང་ཚོགས་དགོས་པའི་འབོད་སྐུལ་གྱི་བསམ་འཆར་ཞིག་སྤྱི་ཚོགས་དྲ་ལམ་ཐོག་ཁྱབ་ཡོད་པ་རེད། གནད་དོན་དབྱེ་ཞིབ་པ་མང་པོས་འདི་ནི་རྒྱ་ནག་དམར་ཤོག་ཚོགས་པའི་དཔོན་རིགས་ཁྲོད་ནང་ཁུལ་དབང་ཆའི་འཐབ་རྩོད་ཡོད་པའི་རྣམ་པ་ཞིག་ཡིན་པར་ངོས་འཛིན་བྱེད་བཞིན་ཡོད་པ་རེད། བུད་མེད་ཀྱི་ལེ་ཚན་ནང་ཨོ་སི་ཀྲེ་ལི་ཡ་ནང་རྒྱུན་རིང་གནས་བཞུགས་ཀྱི་བོད་དོན་དྲིལ་བསྒྲགས་དང་། མུ་མཐུད་རྒྱབ་སྐྱོར་གནས་ཐབས་ཀྱི་ལས་འགུལ་སྤེལ་གནང་མཁན་ཨོ་སི་ཀྲེ་ལི་ཡ་བོད་དོན་ལྷན་ཁང་གི་ལས་འཆར་འགན་འཛིན་དང་བོད་མི་མང་སྤྱི་འཐུས་གདུང་འདུས་སྐྱིད་འཛོམས་ལགས་ཀྱི་སྐོར། གུ་རུ་ཆོས་སྐྱིད་ལགས་ཀྱིས་ངོ་སྤྲོད་གནང་གི་རེད། གདུང་འདུས་སྐྱིད་འཛོམས་ལགས་ནི་རྒྱ་བལ་འབྲུག་གསུམ་ཕུད་པའི་ཨེ་ཤེ་ཡ་དང་ཨོ་སི་ཀྲེ་ལི་ཡ་ཁུལ་གྱི་བོད་མི་མང་སྤྱི་འཐུས་དང་པོ་དེ་ཡིན་པ་དང་། ཁོང་ནི་ཨོ་སི་ཀྲེ་ལི་ཡ་གི་བོད་དོན་ལྷན་ཁང་གི་ལས་འཆར་འགན་འཛིན་ཡང་རེད། ཨོ་སི་ཀྲེ་ལི་ཡ་ནང་གི་ད་ཆབ་སྲིད་ཀྱི་ལས་འགུལ་སྤེལ་མཁན་གཞུང་འབྲེལ་མ་ཡིན་པའི་ཚོགས་པ་གཙོ་བོ་དེ་Australia Tibet Council། ད་བོད་སྐད་ནང་ཨོ་སི་ཀྲེ་ལི་ཡ་བོད་དོན་ལྷན་ཁང་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ཚོགས་པ་དེ་1988་ལ་འགོ་བཙུགས་པའི་ཚོགས་པ་ཆགས་བསྡད་ཀྱི་ཡོད་རེད། དེ་གི་ད་རྒྱབ་ལྗོངས་དེ་ད་བོད་དོན་རྒྱབ་སྐྱོར་ཚོགས་པ་མང་པོ་ཅིག་ད་གཅིག་པ་ཆགས་བསྡད་ཀྱི་ཡོད་རེད་དྲན་གྱི་འདུག་དེ་ག་རེ་ཟེར་ན། ཨ་ནི་1980 87 88 89་ལོ་ལ་ང་རང་ཚོ་བོད་ཀྱི་རྒྱལ་ས་ལྷ་སའི་ནང་ལོགས་ལ་ཨ་ནི་སྒེར་ལངས་བྱུང་བའི་སྐབས་ལ་ཐེངས་དང་པོ་ཨ་ནི་ཕྱིའི་རྒྱལ་ཁབ་ཁག་ནས་ཅིག་ཡུལ་སྐོར་སྤྲོ་འཆམ་ཡིན་ནའི་རེད། གསར་འགོད་པ་ཚོ་ཕ་གི་ལ་སླེབས་ཐུབ་པའི་འདི་འདྲས་ཀྱི་མི་མང་པོ་ཡོད་མ་རེད། ད་རེ་ཟུང་ཅིག་རེད། ཁོང་ཚོ་ཕ་གི་ལ་སླེབས་བྱས་ཨ་ནི་བོད་ནང་གི་གནས་སྟངས་མཐོང་། མཐོང་ཅིག་ཙང་ཚོར་བ་ཆེན་པོའི་ངང་ནས་སོ་སོའི་ལུང་པ་ལ་ཕྱིན་བྱས་ཨ་ནི་ང་ཚོའི་སེམས་ཤུགས་ཞེ་པོ་ཞིག་སྤར་བྱས་ཨ་ནི་སོ་སོའི་རྒྱལ་ཁབ་ནང་ལོགས་ལ་བོད་དོན་དྲིལ་བསྒྲགས་བྱེད་ཡས་དེ་འདྲས་བྱས་བྱས་རིམ་པས་ཨ་ནི་ཚོགས་པ་དེ་འདྲས་འགོ་བཙུགས་པའི་གི་གནས་སྟངས་ཆགས་བསྡད་ཀྱི་ཡོད་རེད། ཁོ་རང་ཚོ་དང་བླངས་ཁ་ཤས་ཤིག་སོ་སོ་རུག་རུག་བྱས་བྱས་ད་དེ་ནས་རིམ་པས་བྱས་བྱས་ད་འདས་པའི་ལོ་30འི་ནང་ལོགས་ལ་ཨ་ནི་Australia Tibet Council དེ་ཨ་ནི་བོད་དོན་ཐོག་ལ་ལས་འགུལ་སྤེལ་མཁན་རྒྱ་ཆེ་ཤོས་སྤེལ་མཁན་དེ་ATC ད་Australia Tibet Council ཆགས་བསྡད་ཀྱི་ཡོད་རེད། ཨོ་སི་ཀྲེ་ལི་ཡ་གི་བོད་དོན་ལྷན་ཁང་ངམ་Australia Tibet Council ཞེས་པ་དེ་ཨོ་སི་ཀྲེ་ལི་ཡ་རྒྱལ་ཁབ་ནང་དུ་བོད་དོན་ལས་འགུལ་སྤེལ་མཁན་གཞུང་འབྲེལ་མ་ཡིན་པ་ཚོགས་པ་ཆེ་ཤོས་དེ་ཡིན་པ་ལྟར། བོད་དོན་ལས་འགུལ་རྒྱ་ཆེ་སྤེལ་བཞིན་ཡོད་པ་རེད། ད་ལས་འགན་གཙོ་བོ་དེ་ད་དེ་རེད། ག་རེ་ཟ། ད་ཨོ་སི་ཀྲེ་ལི་ཡ་གི་སྤྱི་ཚོགས་ནང་ལ་རེད། རྒྱལ་སྤྱིའི་སྤྱི་ཚོགས་ནང་ལ་བོད་ཐོག་ལ་རྒྱབ་སྐྱོར་འཚོལ་ཐུབ་པའི་གནས་ཚུལ་བདེན་པ་དེ་ག་རེ་ཡིན་པ་དེ་ཕ་གིའི་ནང་ལ་དྲིལ་བསྒྲགས་བྱེད་ཐུབ་པའི། དེ་ནང་བཞིན་ཨ་ནི་གཞུང་ནང་གཞུང་དང་གྲོས་ཚོགས་ཀྱི་ཨ་ནི་ཆབ་སྲིད་ཀྱི་རྒྱབ་སྐྱོར་ཐོབ་ཐུབ་པའི་དེ་འདྲས་ཀྱི་ད་ལས་འགུལ་གྱི་ཚོགས་པ་ཆགས་བསྡད་ཀྱི་ཡོད་རེད། གདུང་འདུས་སྐྱིད་འཛོམས་ལགས་ནི་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་པའི་བོད་པའི་གཞིས་ཆགས་སུ་སྐྱེས་ཤིང་རྡ་ས་བོད་ཁྱིམ་དུ་སློབ་གྲྭ་ལ་སོང་བ་དང་། ལྡི་ལི་མཐོ་སློབ་ཏུ་དབྱིན་ཇི་གི་རྩོམ་རིག་དང་གསར་འགོད་ལས་རིགས་ཀྱི་སློབ་སྦྱོང་མཐར་ཕྱིན་འདུག་དེ་རྗེས་རྒྱ་གར་གྱི་གྲགས་ཅན་གསར་ཤོག་Times of India རྒྱ་གར་དུས་བབ་སོགས་ཀྱི་ནང་ཕྱག་ལས་གནང་བ་དང་། ཕྱིས་སུ་ཨོ་སི་ཀྲེ་ལི་ཡ་རྒྱལ་ཁབ་ལ་གནས་སྤོས་ཀྱིས་བོད་དོན་ལས་འགུལ་ལ་འཐབ་རྩོད་མུ་མཐུད་གནང་མཁན་མི་སྣ་གལ་ཆེ་ཞིག་ཆགས་ཡོད་པ་རེད། བོད་པའི་གི་གནད་དོན་དེ་སོ་སོ་བོད་པ་གཅིག་ཡིན་ཙང་ཨ་ནི་སོ་སོའི་བོད་པའི་དཀའ་ངལ་དེ་གཅིག་སེལ་ཐུབ་པའི་གཅིག་པུ་མ་ཡིན་པ། ཨ་ནི་རྒྱ་ནག་གིས་བོད་བཙན་འཛུལ་བྱེད་ཡས་དང་ཨ་ནི་རྒྱ་ནག་གཞུང་གིས་ཨ་ནི་བོད་ནང་ལ་ཨ་ནི་བོད་མི་ཚོར་དཀའ་ངལ་དེ་འདྲའི་སྤྲད་ཐུབ་པའི་དེ་གཅིག་དྲང་བདེན་མ་ཡིན་པའི་གི་གནས་སྟངས་བྱེད་དུས་ཨ་ནི་དེ་ལ་རང་བཞིན་གྱིས་སོ་སོས་ཀྱིས་ད་བདེན་པ་ར་སྤྲོད་བྱེད་ཀྱི་ཡིན་དང་བདེན་པ་ཐོབ་ཐུབ་པ་བྱེད་ཀྱི་ཡིན་བསམ་པའི་གི་སེམས་ཤུགས་དེ་དེ་འདྲས་སྐྱེས་བྱས་ང་སློབ་སྦྱོང་སློབ་གྲྭ་ཐོན་རྗེས་སློབ་སྦྱོང་བྱས་དེ་གའི་ད་གསར་འགོད་པ་སློབ་སྦྱོང་བྱས་པ་ཡིན། གསར་འགོད་པ་སློབ་སྦྱོང་བྱས་གཙོ་བོ་གཅིག་ང་རང་སོ་སོ་གི་དབྱིངས་ཡོད་པ་དང་གཅིག་རྩོམ་བྲིས་ཡ་དང་ཡི་གེ་ཀློག་ཡ་དང་དེབ་ཀློག་ཡ་དང་དབྱིངས་ཡོད་པ་གཅིག་ཆགས་དེ་འོ་གཉིས་ནས་སོ་སོ་གཅིག་གསར་འགོད་པ་བྱས་ན་ཨ་ནི་གནས་ཚུལ་བདེན་པ་དེ་ག་རེ་ཡོད་པ་དེ་འཛམ་བུ་གླིང་ནང་བཀྲམ་ཐུབ་ཀྱི་རེད་བསམ་པའི་བསམ་བློ་དེ་འདྲའི་ཤུགས་ཤིག་སྐྱེས་བྱས། ཁོང་ལ་བུ་མོ་ཆུང་ཆུང་ཞིག་ཡོད་ཅིང་ནམ་རྒྱུན་བུ་མོ་ཁྲིད་དེ་བོད་དོན་ལས་འགུལ་སྤེལ་མཁན་ཞིག་ཡིན་པ་དང་། ནང་གི་ཨ་མ་ཞིག་ཡིན་པའི་ངོས་ནས་ཕྲུ་གུ་ལྟ་སྐྱོང་ལེགས་དུ་གཏོང་རྒྱུ་ལའང་ཧ་ཅང་འབད་བརྩོན་མཛད་མཁན་ཞིག་ཀྱང་རེད་འདུག་ཨ་མ་ཡིན་པའི་ཆ་ནས་རང་བཞིན་གྱིས་སྤུ་གུ་དེ་ལ་ཨ་ནི་ཅིག་གང་ལྟར་འགན་འཁྱེར་དེ་རང་བཞིན་གྱིས་ཤུགས་ཆེ་ཡོད་དུས་ཨ་ནི་ཕ་མས་ཀྱིས་ལྷག་པར་དུ་ཨ་མས་ཀྱིས་ཨ་ནི་སྤུ་གུ་དེ་ལ་མིག་དཔེ་བཟང་པོ་སྟོན་དགོས་པ་དེ་ངས་ཧ་ལས་པའི་གལ་ཆེན་པོ་ཞིག་མཐོང་གི་འདུག་ སྤུ་གུ་དེ་ལ་ནི་དེབ་ཀློག་སློབ་སྦྱོང་བྱེད་ལ་བྱེད་ཁ་ནས་གཅིག་པོ་མ་ཡིན་པ་སོ་སོ་ཡིན་ནའི་འདྲ་འདྲ་ཨ་ནི་མིག་དཔེ་བཟང་པོ་སྟོན་ཐུབ་ཡས་དེ་ངས་གལ་ཆེན་པོ་ཞིག་རེད་དྲན་གྱི་འདུག་པ། སྤུ་གུ་དེ་ལ་དེབ་ཀློག་ལ་བྱེད་ཁ་ནས་གཅིག་པོ་མ་ལབ་པ་དེ་གཉིས་སྤུ་གུ་མཉམ་པོ་བསྡད་བྱས་མཉམ་པོ་སོ་སོ་ཡིན་ནའི་ཅིག་དེབ་ནང་དེབ་ཀློག་ཡ་ཡི་གེ་བྲིས་ཡ་སྤྲོ་བ་སྐྱེས་པའི་ཐོག་ནས་སྤུ་གུ་དེ་ལ་དེ་དབྱིངས་དེ་སྤྲད་ཐུབ་ཡ་དེ་གལ་ཆེན་པོ་ཞིག་རེད་དྲན་གྱི་འདུག། གདོང་ཐུག་སྐྱིད་འཛོམས་ལགས་སྤྱི་ལོ་2010ལོ་ནས་བཟུང་ཨོ་སི་ཀྲེ་ལི་ཡ་གི་བོད་དོན་ལྷན་ཁང་གི་འགན་འཛིན་གྱི་ལས་ཁུར་བཞེས་ནས་ཁོང་དང་ལས་གྲོགས་བཅས་ཀྱིས་ཁོང་ཉིད་གཅིག་པུ་ལས་ཁུངས་དེའི་ནང་གི་འཕྲལ་སེལ་གྱི་ལས་བྱེད་ལས་མེད་ནའང་། ཚོགས་མི་དང་དང་བླངས་པ་སོགས་ནས་རྒྱབ་སྐྱོར་རོགས་རམ་འོག་ཨོ་སི་ཀྲེ་ལི་ཡ་གི་སིད་ནི་སིལ་གྱི་གཏེར་ཁ་སྔོག་འདོན་གྱི་ལས་ཁུངས་དེ་བོད་ནང་གཏེར་ཁ་སྔོག་འདོན་ལ་འགྲོ་མི་ཐུབ་པ་བཟོས་པ་དང་། ནིའུ་སའུཐ་ཝེལ་སི་མངའ་སྡེའི་ནང་དུ་ཡོད་པའི་སློབ་གྲྭ་ཁག་13ནང་གི་རྒྱ་ནག་དམར་པོ་ལྟ་བ་དྲིལ་བསྒྲགས་བྱེད་མཁན་ཁོང་ཚོའི་ལྟེ་གནས་ཁང་ཁག་མེད་པ་བཟོ་བ། དེ་བཞིན་ཨོ་སི་ཀྲེ་ལི་ཡ་གི་གྲོས་ཚོགས་གོང་འོག་གཉིས་ཀྱི་ནང་བོད་དོན་ཞུ་གཏུག་གི་ལས་འགུལ་རྒྱ་ཆེ་སྤེལ་བའི་གྲུབ་འབྲས་ལ་བརྟེན། མཉམ་འབྲེལ་རྒྱལ་ཚོགས་ནང་ཨོ་སི་ཀྲེ་ལི་ཡ་གིས་རྒྱལ་ཁབ་གཞན་དང་མཉམ་དུ་ཡོངས་གྲགས་ཀྱིས་རྒྱ་ནག་ལ་གནོན་ཤུགས་སྤྲད་པ་སོགས་ཀྱང་བྱུང་ཡོད་པ་རེད། ལེ་ཚན་འདི་པར་རིས་ཕྱོགས་སྒྲིག་གནང་མི་ཡེ་ཤེས་བཀྲ་ཤིས་ལགས་རེད། སྙན་སྒྲོན་ཞུ་མི་ང་ཆོས་ཅན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་བཞུགས་སྒར་རྡ་རམ་ས་ལ་ནས་ཨོ་རྒྱན་བསྟན་འཛིན་ལགས་ཀྱིས་མདོ་འཛིན་པ་གནང་སྟེ་བརྒྱུད་བསྒྲགས་ཞུས་པ་དེ་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་འདིའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ལོ་2012ཟླ་བ་དང་པོའི་ཚེས་3ཉིན་བོད་ནས་རྒྱ་གར་ལ་གནས་མཇལ་དུ་ཡོང་བའི་བོད་མི་ཁག་ཅིག་ལ་གཞིས་ལུས་བོད་མི་ཚོ་དོན་གྱི་བདག་པོ་རེད་ཅེས་བཀའ་སློབ་འདི་ལྟར་སྩལ་གནང་མཛད་འདུག། བོད་ནས་ད་ཆེད་མངགས་དེ་ལྟར་དབང་ཞུ་ཡག་དང་ནི་གནས་སྐོར་ཡག་གི་ཆེད་དུ་བོད་དེ་ད་དཀའ་ངལ་མང་པོ་ཁྱད་དུ་བསད་བྱས་ཏེ་ཡོང་བ་རེད། ཨ་ནི་དཀའ་ངལ་ནང་ལ་ཡ་ཅིག་གང་ལྟར་ཉེན་ཁ་ཡོད་དུ་ཆགས་བསྡད་ཡོད་རེད། རེད་བ། ཨ་ནི་དེ་ནས་བཟུང་ང་ཚོ་གོ་ཡག་ལ་ཡ་མང་པོ་ཅིག་ཚུར་ཡོང་འདོད་ཡོད་ནའི་ལག་འཁྱེར་མ་ཐོབ་བྱས་བྱས། བོད་རིགས་གཅིག་པོ་མ་རེད། རྒྱ་རིགས་དེ་འདྲ་ལས་ས་གནས་སོ་སོའི་ཅིག་ག་ཚོད་རེད། ད་ཕྱི་རྒྱལ་ལ་རྒྱ་གར་ལ་འགྲོ་ཡག་གི་ཆོག་མཆན་སྤྲོད་མཁན་གྱི་ཆོག་མཆན་མ་སྤྲད་པ་བྱས་བྱས་དེ་འདྲའི་བཀག་འགོག་བྱས་པའི་སྐད་ཆ་འདུག་བ། ད་དེ་འདྲ་ཡིན་དུས་ཁྱེད་རང་ཚོ་ད་ག་ཚོད་རེད། ཕ་གིའི་ཉེན་ཁ་ཡོད་བསྡད་པ་ཅིག་རེད། ཡིན་ནའི་དེའི་ཚང་མ་ལོ་ད་ཁྱད་དུ་བསད་བྱས་ཁྱེད་རང་དེ་ཡོང་པ་རེད། ཁྱེད་རང་ཚང་མ་ལོ་ལ་ཡ་དམིགས་བསལ་གྱི་འཚམས་འདྲི་ཡོད། ཁྱེད་རང་ཚང་མ་ལོ་དཀའ་ལས་བརྒྱབ་འདི་ཡོང་བ་དེ་ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། ཨ་ནི་ངས་ནམ་རྒྱུན་བོད་ནས་ཚུར་ད་གཉེན་འཕྲད་དང་གནས་སྐོར་བྱས་ནས་ཡོང་བསྡད་མཁན་ཚོ་ཐུག་པའི་ཁ་ཐུག་ལ་འཆར་ཅན་གྱི་ལབ་བསྡད་ཀྱི་ཡོད། གཞིས་ལུས་རྒྱ་ཆེའི་མི་མང་འདི་གྱད་འདི་ང་ཚོ་བོད་ཀྱི་དོན་གྱི་བདག་པོ་ཆགས་བསྡད་ཡོད་རེད། རྒྱུ་མཚན་གཅིག་ནི་ད་གྲངས་ཀ་མང་ཉུང་ཆ་ནས་བརྩིས་པ་ཡིན་ན་ཡང་ང་ཚོ་དེ་བཙན་བྱོལ་ལ་ཡོད་མཁན་དེ་ད་འབུམ་གཅིག་དང་ཕྱེད་ཀ་ཙམ་ཡོད་རེད། བོད་མི་ད་ས་ཡ་དྲུག་སྐོར་ཅིག་ཡོད་པ་དེ་ཡིན་དེ་ང་ཚོ་གཞིས་ལ་ཡོད་རེད། དེའི་ཆ་ནས་ཡིན་ནའི་ཁྱེད་རང་ཚོ་དེ་ཡིན་དེ་དོན་གྱི་བདག་པོ་རེད། གཉིས་ནས། ཁྱེད་རང་ཚོ་བོད་ནང་ལ་ཡོད་བསྡད་པ་འདི་ཡིན་དེ་རང་དབང་བྲལ་བསྡད་ཡོད་རེད། དཔེར་ན་གནས་ཚུལ་གསལ་ཤོས་ཅིག་ང་ཚོ་བོད་མི་ཅིག་ཡིན་ཕྱིན་ཆད་ལ་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་ལ་དགའ་ཞེན་ཡོང་གི་རེད་བ། དཔེར་ན་རྒྱ་རིགས་གྲོགས་པོ་ཚོས་སོ་སོའི་སྐད་དང་ཡི་གེ་རིག་གཞུང་ལ་དགའ་ཞེན་ཡོང་གི་རེད་བ། གཅིག་པ་རེད་བ། རྒྱ་གར་ཆ་བཞག་ནས་སོ་སོ་སོའི་སྐད་དང་ཡི་གེ་རིག་གཞུང་ཡང་མི་དགའ་ཞེན་བྱས། ཨ་ནི་བདག་གཅེས་བྱས་བྱས་བྱེད་སྡོད་འདུག་བ། ང་ཚོ་བོད་པ་ལ་ཡིན་ནའི་དེ་ཐོབ་ཐང་ཡོང་གི་རེད་བ། བཀའ་སློབ་ལམ་སྟོན་གྱི་ལེ་ཚན་འདི་སྙན་སྒྲོན་ཞུས་ཚར། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་འདི་རྒྱང་སྲིང་ཞུས་ཚར། མུ་མཐུད་རྣམ་པ་ཚོས་ཛ་དྲག་གི་གནས་སྟངས་འདིའི་འོག་ལ་ཡ་སྐུ་གཟུགས་ལ་ཡ་ཐུགས་ཅག་གནང་རོགས་གནང་ཞེས་བཅས་འབོད་སྐུལ་ཞུ་གི་ཡིན། མ་མཇལ་བར་བདེ་པོ་བཞུགས། ང་ཚོའི་ལེ་ཚན་འདི་གཟིགས་པར་ཐུགས་རྗེ་ཆེ།